ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་13་དང་། ཕྱི་ལོ་2015་ལོའི་ཟླ་བ་གསུམ་པའི་ཚེས་3་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་མཇུག་སྒྲིལ་དང་སྦྲགས། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསུང་འདོན་དང་། དེ་བཞིན་བོད་མིས་རང་ལུས་མེར་སྲེག་གནང་མཁན་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཟུར་པ་རྩེ་དྲུང་དང་སྐུ་སྒེར་དྲུང་ཆེ་ཕྱག་རོགས་བགྲེས་ཡོལ་བྱམས་པ་ཚུལ་ཁྲིམས་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྡ་སྟེང་བོད་ཁྱིམ་དགེ་ལས་རྣམས་ལ་ལྷག་བསམ་རྣམ་དག་གིས་ལས་འགན་སྒྲུབ་ཕྱོགས་དང་དགེ་སློབ་དབར་འབྲེལ་བ་དང་དམ་ཚིག་སྲུང་རྒྱུའི་དགེ་མཚན་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། བདེ་ཆེན་ས་ཁུལ་དུ་མ་སྐུལ་དང་བླངས་ཀྱིས་བོད་མི་ཚོས་པགས་རིགས་ཀྱི་རྒྱན་གོས་མེར་སྲེག་བཏང་འདུག། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་ད་རིང་མཇུག་སྒྲིལ་གནང་ཡོད་པ་རེད། རྡ་རམ་ས་ལའི་ཉེ་འཁྲིས་རྒྱུད་སྟོད་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཐེངས་དང་པོར་གོ་སྒྲིག་གནང་བའི་ཉི་མ་གསུམ་གྱི་བགྲོ་གླེང་ལྷན་ཚོགས་འདིའི་ནང་། རྒྱ་བལ་གཉིས་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་གདན་ས་གྲྭ་ཚང་ཁག་ནས་མཁས་དབང་12་གཙོ་བོ་གྱུར་བའི་བླ་སྤྲུལ་དང་མཁན་པོ། དགེ་བཤེས། གྲྭ་བཙུན་སོགས་ཁྱོན་བསྡོམས་ཚོགས་བཅར་བ་ཞལ་གྲངས་127་ཙམ་ཕེབས་ཞུགས་གནང་ཡོད་པ་རེད། ད་རིང་མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཆེད་ཕེབས་གནང་འདུག། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་ཐུགས་ཉེ་པོ་དང་འབྲེལ་བ་ཟབ་པོ། ཆོས་བརྒྱུད་ཕན་ཚུན་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཁག་གི་ཐོག་ལ་ཤེས་བྱ་གོ་རྟོགས་སྤེལ་རེས་གནང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་དགོངས་སྒྲུབ་ཐབས་དང་། དེ་བཞིན་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་གྱིས་ཕན་ཚུན་དད་དམ་གཅིག་སྒྲིལ་དང་མཐུན་ལམ་ཟབ་ཏུ་གཏོང་རྒྱུ་ཆེད་དུ་ཡིན་པ་རེད། ཉི་མ་གསུམ་གྱི་ལས་རིམ་མཐའ་མའི་སྐབས་ཆོས་བརྒྱུད་སོ་སོའི་བླ་སྤྲུལ་དང་མཁན་པོ། དགེ་བཤེས། གྲྭ་བཙུན་རྣམ་པ་ལྷན་འཛོམས་ཀྱི་དུས་སྐབས་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་གསུང་འདོན་དང་། དེ་བཞིན་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་གནང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་བཅས་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཟུར་པ་རྩེ་དྲུང་དང་སྐུ་སྒེར་དྲུང་ཆེ་ཕྱག་རོགས་བགྲེས་ཡོལ་བྱམས་པ་ཚུལ་ཁྲིམས་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་ཁོང་ལྷ་སར་འཁྲུངས་པ་དང་ཆུང་དུས་སྒེར་གཉེར་སློབ་གྲྭ་ཞིག་གི་ནང་སློབ་གཉེར་གནང་རྗེས་དགུང་ལོ་20་ཕེབས་སྐབས་བོད་གཞུང་རྩིས་ཁྲ་ལས་ཁུངས་ཀྱི་སྟོད་ཁུལ་གྱི་གཞུང་ཚོང་ལས་ཁུངས་དང་། དེ་ནས་དགའ་ལྡན་ཕོ་བྲང་གི་གཞུང་ཞབས་རྩེ་དྲུང་ཞུ་གནང་གིས་ཐོག་མར་རྩེ་ཡིག་ཚང་ལས་ཁུངས་ཀྱི་ལས་བྱ་དང་མཛོད་སྦུག་གི་ལས་བྱ་གནང་བ་དང་། དེ་ནས་གནས་རིམ་ལྔ་པ་རྩེ་དྲུང་དུ་གནས་སྤར་བསྐོ་གཞག་གིས་ལས་ཁུར་ཧུར་སྐྱེད་གནང་འདུག། ཕྱི་ལོ་1959་ལོར་བོད་རང་དབང་སྒེར་ལངས་ཀྱི་བཙན་རྒོལ་འཐབ་རྩོད་ནང་ཞུགས་སྐབས་རྒྱ་དམར་ནས་དྲག་གནོན་ཚབས་ཆེ་བྱས་པའི་ཕམ་ཉེས་འོག་འཛིན་བཟུང་གིས་བཙོན་ཁང་ཁག་ཁ་ཤས་ནང་མི་ལོ་20འི་རིང་ངལ་རྩོལ་བསྒྱུར་བཀོད་བྱེད་བཅུག་པ་དང་འཐབ་འཛིང་ལན་མང་བཏང་བ་མ་ཟད། སྲོག་ཐོག་གི་ཁྲིམས་ཆད་ཕོག་རྒྱུའི་ཉེན་ཁ་ཡང་བྱུང་ཡོད་པ་རེད་འདུག། ཕྱི་ལོ་1979་ལོར་ཁོང་གློད་གྲོལ་ཐོབ་རྗེས་བོད་ལྗོངས་དགེ་འོས་སློབ་གྲྭ་ཆེན་མོའི་ལོ་རྒྱུས་ཚན་ཁག་ཏུ་ཕྱག་ལས་གནང་བ་དང་། 1983་ལོར་རྒྱ་གར་ལ་གཉེན་འཕྲད་དུ་ཕེབས་ནས་གཏན་སྡོད་གནང་ཡོད་པ་རེད། དེ་ནས་ཕྱི་ལོ་1984་ཟླ་བ་གསུམ་པའི་ཚེས་19་ཉིན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཕྱག་རོགས་སུ་བསྐོ་གཞག་གནང་བ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོའི་སྲི་ཞུ་ཞབས་འདེགས་ཀྱིས་མཚོན་རང་འཁྲིའི་ལས་འགན་ཁག་ལྷག་བསམ་བརྩོན་པ་ཆེར་བསྐྱེད་གནང་འདུག། དགུང་ལོའི་བབ་ཀྱིས་གཞུང་ཞབས་བགྲེས་ཡོལ་གནང་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་ཕྱག་ལས་ཐུགས་འགན་མུ་མཐུད་བཞེས་ཡོད་པ་རེད། དེ་སྔ་བཙོན་ཁང་ནང་སྡུག་སྦྱོང་ཕོག་པའི་གཅོང་ནད་དང་ཁྲག་ཤེད་སོགས་སྙུང་གཞི་ཁ་ཤས་ཡང་ཡང་འཕར་ལྡང་གིས། རྒྱ་བོད་ཟུང་འབྲེལ་སྨན་བཅོས་གནང་མུས་ཐོག་གློ་བུར་དུ་སྙུང་གཞི་སྡུག་ཏུ་ཕྱིན་ནས། ཉེ་ཆར་སྤྱི་ཟླ་2་པའི་ཚེས་26་ཉིན་རྒྱལ་ས་ལྡི་ལིར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གཞུང་ཞབས་རྙིང་པ་དང་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པའི་བོད་དོན་འཐབ་རྩོད་པ་རྒན་གྲས་ཤིག་མེད་པར་གྱུར་བར་ཡིད་གདུང་ཟབ་མོས་མྱ་ངན་གུས་འདུད་དང་ཐུགས་སྨོན་གནང་འདུག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་དགེ་རྒན་ལས་བྱེད་ཚོ་ལ་ལོ་འཁོར་གསར་པའི་སློབ་གྲྭ་འགོ་འཛུགས་ཀྱི་ཉིན་མོ་དང་འབྲེལ། བཟང་སྤྱོད་ཀྱི་ཀུན་སློང་དང་ལྷག་བསམ་གྱི་གོ་གནས། དགེ་སློབ་དབར་གྱི་འབྲེལ་ལམ་དང་གཅེས་སྐྱོང་། ནང་ཁུལ་གྱི་དམ་ཚིག་སྲུང་རྒྱུའི་དགེ་མཚན་དང་དགོས་པ་བཅས་ཀྱི་ཐོག་ལ་ལམ་སྟོན་གསུང་བཤད་གནང་འདུག། དེ་ཡང་སྤྱི་ཟླ་2་པའི་ཚེས་28་རེས་གཟའ་སྤེན་པའི་ཉིན་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དགེ་ལས་རྣམས་ལ་དུས་ཚོད་དམ་འཛིན་གནང་རྒྱུ་དེ་མི་ཚེའི་གོམས་གཤིས་ཤིག་ཏུ་འཇོག་ཐབས་གནང་དགོས་པ་དང་། ལེགས་ཆ་རྣམས་བླང་དགོས་པ་དང་སྐྱོན་ཆ་མ་གོས་པར་ཡོང་བར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཚུལ། དེ་བཞིན་དེང་རབས་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལས་འགན་ལས་ཐོབ་ཐང་ལ་གཙོ་ཆེ་བར་འཛིན་ཚུལ་དང་། བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་དེང་རབས་སྤྱི་ཚོགས་ཀྱི་དཔལ་ཡོན་རྣམས་ཚུལ་བཞིན་རྟོགས་ནས་ཉམས་མྱོང་རིམ་གསོག་གིས་དེའི་ཉེས་སྐྱོན་རྣམས་གསལ་སྟོན་ཆེད། རྒྱ་གར་གྱི་རང་དབང་ཞེས་པའི་ཕྱག་དེབ་གྲགས་ཅན་དེ་ལྗགས་རྩོམ་མཛད་པའི་སྐོར་གསུང་བཤད་གནང་འདུག། ཡང་བོད་ཕྲུག་ཚོ་བོད་མི་ཚད་ལྡན་ཞིག་བཟོ་ཐབས་སུ་བོད་པའི་སློབ་གྲྭ་ཟུར་དུ་བཙུགས་པ་ཞིག་ཡིན་པས་སློབ་གྲྭའི་ཐོག་མའི་དམིགས་ཡུལ་དེ་མ་བརྗེད་པ་བྱེད་དགོས་སྐོར། ཕྲུ་གུ་ལ་ཡ་ཡི་གེ་འབྲི་ཀློག་དང་ཨང་རྩིས་ཙམ་གྱི་བསླབ་ཡག་དང་དེང་རབས་ཀྱི་ཤེས་ཡོན་ཙམ་གྱི་སྤྲད་ཡག་ཡིན་པ་ཡིན་ན། སློབ་གྲྭ་ཟུར་འཛུགས་བྱས་ནས་དཀའ་ལས་རྒྱག་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་ག། རྒྱ་གར་གྱི་སློབ་གྲྭ་ཡག་ཤོས་དེ་ཚོ་ནང་ན་ གཞུང་གི་དངུལ་སྤྲད་ནས་བགོ་བཤའ་བརྒྱབ་ནས་བཏང་བཞག་པ་ཡིན་ན། གཞུང་ལ་འགྲོ་སོང་ཆུང་བ། འཛིན་སྐྱོང་ལ་དཀའ་ངལ་ཆུང་བ། གཅིག་བྱས་ན་སློབ་ཕྲུག་དེ་ཚོ་ལ་མཐུན་རྐྱེན་འཛོམས་པ། སྐྱབས་བཅོལ་བོད་མིའི་སློབ་གྲྭ་ཁག་ཅིག་དེ་ཐོག་མ་ལོ་ལྔ་དྲུག་ཅིག་གི་རིང་ལ་ཡ་མཐུན་རྐྱེན་ཧ་ཅང་ཁག་པོ་རེད། ཕྱི་ནང་གི་མཐུན་རྐྱེན་གཉིས་ཆ་གི་ཐོག་ནས། ཕྱིའི་མཐུན་རྐྱེན་ཟས་གོས་གནས་མལ་དང་། ནང་གི་མཐུན་རྐྱེན་ཟབ་སྦྱོང་ཡོད་པའི་དགེ་རྒན་དེ་འདྲ་སུ་ཡང་ཡོད་མ་རེད། གཞན་པ་ཕར་བཞག་ནས་སློབ་དེབ་ཅིག་ཡང་ཡོད་མ་རེད། འཛིན་གྲྭ་ནང་བསླབ་ཡག་གི་སློབ་དེབ་ཅིག་ཡང་ཡོད་མ་རེད། ང་ཚོ་ཐོག་མ་བཙན་བྱོལ་བོད་མིའི་སློབ་གྲྭའི་དགེ་རྒན་བྱས་པའི་སྐབས་ལ་ཡ། ཉིན་རེ་ཉིན་རེ་ནག་པང་གི་ཐོག་ལ་སློབ་ཚན་བྲིས་བྱས་དེ་ཕྲུ་གུས་འབྲི་དེབ་ཀྱི་ནང་ལ་མར་བཤུ་རུ་བཅུག་ཨ་ནི་དེ་ལོ་གཅིག་འཁོར་འགྲོ་དུས་སྐབས་ལ་ད་འཛིན་རིམ་དེའི་ཀློག་དེབ་ཟེར་ནས་མི་འདུག་ད་ག་ནང་བཞིན་ཟུར་སྦྱོང་བྱེད་ཡག་གི་དེབ་ཟེར་ནས་མི་འདུག་མཐའ་མ་རྒྱུགས་སྤྲོད་བཏང་ཡག་གི་སློབ་ཚན་ཟེར་ནས་མི་འདུག་གང་ག་ད་ག་རང་རེད། དེ་འདྲའི་གཅིག་གི་གནས་སྟངས་ཀྱི་ཐོག་ནས་སློབ་གྲྭ་ཁ་ཤས་ཀྱི་ནང་ནག་པང་མེད་པ་བྱས། རྡོ་ནག་པོས་ནག་གཞོང་དེ་འདྲའི་སྤུ་གུའི་ཡི་གེ་སྦྱང་ཡག་གི་རྡོ་ནག་པོའི་ནག་གཞོང་དེ་འདྲའི་རག་གི་འདུག་ཨ། འོ་དེ་འདྲའི་རྩིག་པ་ལ་གསུམ་ཙམ་བཞི་ཙམ་འདྲའི་རྩིག་པ་ལ་བཀལ་བྱས་དེ་ནག་པང་གི་ཚབ་བྱེད་ཡག་ད། ཤིམ་ལ་སློབ་གྲྭའི་ནང་ཨར་པོ་རྒྱབ་མཁན་དེ་ཚོས་མི་གི་རྩིག་གདང་གི་ནང་བྱེ་མ་སྤུངས་བཞག་པ་དེ་འདྲ་ཡོད་རེད། མཚམས་རེ་བྱེ་མ་སྤུངས་བཞག་པ་དེ་ཕར་ཐལ་ཐལ་བཟོས་བྱས་དེ་སྒང་ལ་ཡ་ཡི་གེ་བྲིས་བྱས་ཕྲུ་གུ་ཚོ་ལ་བཤུས་བཅུག་པ་བཟོ་འདྲ། གནས་སྟངས་དེ་འདྲའི་ཅིག་གི་འོག་ནས། 59 60 61 62 ཚོ་ལ་འདུག་སེ་བསྡད་པ་རེད། ད་ལས་དོན་དེ་ཚོ་སྒྲུབ་ཁག་པ་ཅིག་ད། དཀའ་ངལ་གྱི་གནས་སྟངས་ཆེན་པོ་ཞིག་རེད་དེ། དེ་ཚོ་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་གདོང་ལེན་གནང་པའི་ཉིན་ལ་བརྟེན་ནས། ད་ད་ལྟ་ང་ཚོ་གནས་ཚང་གི་ཡུལ་མི་ཚོས་སློབ་གྲྭ་ཁག་གི་མཐུན་རྐྱེན་ལས་བརྒྱ་འགྱུར་གྱི་མཐུན་རྐྱེན་བཟང་བ་ཅིག་ལ་ཆགས་ཐུབ་པའི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་དེ་ག་རེ་བྱས་ནས་བཟུང་དགོས་རེད་ཟེར་ན། ཟུར་འཛུགས་བྱེད་ཡག་གི་དམིགས་ཡུལ་དེ་ག་རེ་བཟུང་དགོས་རེད་ཟེར་ན། བོད་ཕྲུག་དེ་བྱས་བོད་མི་མཚན་ལྡན་ཅིག་ཡོང་ཡག་གི་ཆེད་དུ་བཟུང་བ་རེད་མ་གཏོགས། བོད་ཕྲུག་དེ་ཚོ་དབྱིན་ཇི་བཟོ་ཡག་གི་ཆེད་དུ་ཟུར་འཛུགས་རྩ་ནས་བྱས་ཡོད་མ་རེད། བྱས་དེ་འདྲ་ཡིན་དུས་ཐོག་མའི་དམིགས་ཡུལ་ག་རེ་བྱས་ནས་ང་ཚོ་ཟུར་འཛུགས་བྱས་པ་རེད། དེ་མ་བརྗེད་པ་གནང་དགོས་ཡ་དེ། ང་ཚོའི་ལས་འགན་དང་བཟང་སྤྱོད་ཀྱི་གནས་བབ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་འདུག། དེང་གི་འཁྲུག་ཆ་དོད་པའི་འཇིག་རྟེན་འདིའི་ནང་བཟང་སྤྱོད་མི་ཉམས་གོང་འཕེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སྟོང་ལོ་གསར་པའི་ཆེད་བཟང་སྤྱོད་དང་ཆོས་ལུགས་ལས་འདས་པའི་འཇིག་རྟེན་སྤྱི་ཡོངས་ཀྱི་ཆེད་བཟང་སྤྱོད་ཅེས་པའི་དཔེ་དེབ་གཉིས་པོར་སློབ་སྦྱོང་གིས་ཉམས་ལེན་བྱ་དགོས་ཚུལ་སོགས་ཀྱི་སྐོར་ལ་ལམ་སྟོན་གནང་ཞིང་། འགྲོ་བ་མིའི་བཟང་སྤྱོད་དེ་ཉམས་ན་སྤྱི་ཚོགས་ནང་བདེ་འཇགས་དང་བརྟན་ལྷིང་མི་ཡོང་བ། བཟང་སྤྱོད་དང་ངན་སྤྱོད་ཀྱི་ས་མཚམས་དེ་འཚེ་བ་ཡོད་མེད་ལ་ཐུག་ཡོད་སྐོར། དེ་བཞིན་འཚེ་བ་ཡོད་མེད་ཀུན་སློང་ཐོག་ནས་དབྱེ་འབྱེད་བྱེད་དགོས་པར་བརྟེན། ཀུན་སློང་བཟང་པོ་ཞིག་དགོས་སྐོར་སོགས་གསུང་བཤད་གནང་འདུག། བདག་ཉིད་ཆེན་པོ་གྷན་དྷིས་བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་སྒོར་མོ་གཅིག་གི་ཕྱོགས་གཉིས་ཀྱི་བཟོ་འདྲ་ཅིག་རེད་ཟེར་ནས་གསུང་གི་ཡོད་རེད། སྒོར་མོ་གཅིག་གི་ཕྱོགས་གཅིག་ལ་ཡ་སེང་གེ་འདྲ་བོ་ཅིག་ཡོད་ན། ཕྱོགས་གཅིག་ལ་གངས་རི་འདྲ་བོ་ཅིག་ཡོད་ཡིན་ན། པར་མི་འདྲ་བ་གཉིས་ཡོད་རེད་དེ། གང་བྱས་ཁོ་གཉིས་འབྲལ་དུ་མེད་པ་ཅིག་རེད་བ། ང་རང་ཚོའི་ནང་ལོགས་ལ་ཆོས་ཤེས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཆོས་ལ་དད་པ་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་རང་གི་མི་ཚེའི་སྤྱོད་ལམ་དེ་བཟང་སྤྱོད་མཚན་ལྡན་ཅིག་ཡོང་ཡག་གི་དོན་དག་ལ་འཚེ་བ་ཡོད་མེད་ཀྱི་ས་མཚམས་དེ་ནས་ཨ་ནི་བྱ་འོས་དང་མི་འོས་བླང་དོར་གྱི་གནས་སྟངས་དེ་འདུག་ཟེར་ནས་བཟུང་ཐུབ་པ་ཡིན་ན། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་ཆོས་དང་མཐུན་པ་ལས་འབྲས་དང་མཐུན་པ་ཆགས་འགྲོ་གི་རེད། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། དད་པ་ཡོད་ཀྱང་ཆོས་མི་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་། དེའི་ཐོག་ནས་བཟང་སྤྱོད་ཀྱི་ས་མཚམས་དེ་ཡག་པོ་བྱས་ནས་བཟུང་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ངས་ད་ལྟ་ཞུས་པ་བདེན་པ་དང་འཚེ་བ་མེད་པ་གཉིས་མཉམ་དུ་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་ནང་གི་བསམ་སྤྱོད་དང་ཕྱིའི་ནང་གི་ཀུན་སློང་དང་ཕྱིའི་སྤྱོད་པ་གཉིས་པོ་དེ་མ་མཐུན་པ་ཆགས་པ་ཡིན་ན། ཨ་ནི་འཚེ་བ་མེད་པ་ཡིན་ན་ཡང་འཚེ་བ་མེད་པ་དེ་ཆ་ཚང་ཅིག་ཡང་དག་པ་ཅིག་དང་ཡོངས་སུ་རྫོགས་པ་ཅིག་ཡོང་གི་ཡོད་མ་རེད། བཟང་སྤྱོད་ཀུན་སློང་ཟེར་འདི་གཉིས་ཆ་ནང་བྲིས་འདུག་ཨ། བཟང་སྤྱོད་དང་ངན་སྤྱོད། དགེ་བ་དང་མི་དགེ་བ། དེ་ཚོ་ཚང་མ་ལོ། ལས་ཀ་རང་གི་ངོ་བོའི་ཐོག་ནས་དབྱེ་བ་ཕྱེ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དགེ་བ་ལ་འགྱུར་བ་དང་སྡིག་པ་ལ་འགྱུར་བ། བཟང་སྤྱོད་ལ་འགྱུར་བ་དང་ངན་སྤྱོད་ལ་འགྱུར་བ་དེ་ཀུན་སློང་ལ་རག་ལས་པ་རེད། འགྲོ་བ་མིའི་སྤྱི་ཚོགས་ཇི་སྲིད་ཀྱི་བར་དུ་གནས་དགོས་པ་དེ་སྲིད་དུ་འགྲོ་བ་མིའི་བཟང་སྤྱོད་དེ་གལ་ཆེན་པོ་ཞིག་རེད། དེ་མེད་པ་ཡིན་ན། སྤྱི་ཚོགས་བདེ་འཇགས་དང་བརྟན་ལྷིང་ཟེར་ཡ་དེ་ཡོང་ཐུབ་ཡ་མེད་རེད། འགྲོ་བ་མིའི་བཟང་སྤྱོད་དང་བྲལ་སོང་ན་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ག་དུས་ཡིན་ནའི་གྲ་མ་འགྲིག་ཅིག་དང་སྡུག་བསྔལ་གྱི་གནས་བབ་ཅིག་མ་གཏོགས་ཡོང་ཡ་མེད་པ་རེད། བྱས་ཙང་འགྲོ་བ་མི་ལ་ཡ་ཕྲན་བུ་ཅིག་བདེ་འཇགས་དང་བདེ་སྐྱིད་ཡོད་པ་ཅིག་དང་བརྟན་ལྷིང་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་བཟང་སྤྱོད་དེ་མེད་དུ་མི་རུང་བ་རེད། དེ་འདྲས་སོང་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དེ་རིང་སང་ཉིན་འཇིག་རྟེན་གྱི་ཁྱོན་ཡོངས་ལ་ཡ། ཆོས་ལུགས་ལས་བརྒལ་བའམ་ཆོས་ལུགས་ལས་འདས་པའི་བཟང་སྤྱོད་ཟེར་ཡ་གི་གནས་སྟངས་དེ་ཞེ་པོ་ཅིག་བཀའ་སློབ་ཟབ་རྒྱས་གནང་ནས་དེ་ཡིས་མི་ཚང་མ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ད་ང་རང་ཚོ་བོད་པ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེའི་གསུང་ལ་ཡ་ཉན་ཆོག་ཆོག་ཡོད་པའི་སྐལ་བཟང་ཡོད་མཁན་ཚོས་དེ། དེའི་སྐོར་ལས་ངེས་པར་དུ་ང་རང་ཚོས་སློབ་སྦྱོང་བྱས་ནས་སྐྱབས་མགོན་རིན་པོ་ཆེའི་ཆོས་ལུགས་ལས་འདས་པའི་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་དགོས་གལ་ག་འདྲས་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པས་འཇིག་རྟེན་ཁྱོན་ཡོངས་ལ་ཡ་སྔར་མ་གྲགས་པའི་ལེགས་སྐྱེས་ཆེན་པོ་མང་པོ་ཞིག་གནང་ཡོད་པ་དེའི་ནང་ནས། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དང་། ཆོས་ལུགས་ལས་འདས་པའི་བཟང་སྤྱོད་ཟེར་ཡ་དེ་གཉིས་པོ་དེ། དེང་རབས་ཀྱི་མིའི་སྤྱི་ཚོགས་ཀྱི་ནང་ལ་ཕན་ཐོགས་ཆེ་ཤོས་དང་རླབས་ཆེ་ཤོས་ཀྱི་མཛད་འཕྲིན་ཅིག་ནང་ལ་ཚང་མས་བརྩིས་དང་བརྩི་བཞིན་པ་རེད། ཕྱོགས་མཚུངས་རིན་པོ་ཆེ་མཆོག་གིས་ཤེས་ཡོན་ཐོག་ཕྱག་ལས་གནང་མཁན་རྣམས་ཆ་བཞག་ནས་མིན་པར་རང་གི་ཤེས་རྟོགས་ཐོག་ནས་འགྲོ་མཁན་ཞིག་དགོས་པ། གང་ལྟར་གཞན་ལས་ཞིབ་ཚགས་པ་དང་གཏིང་ཟབ་པ་ཞིག་དགོས་པ་སོགས་ཀྱི་ཐོག་ལ་ལམ་སྟོན་གསུང་བཤད་ཟབ་རྒྱས་གནང་འདུག་ཕྱི་ལོ་2006་ལོ་འགོར་རྒྱ་གར་ཨམ་ར་བ་ཏི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་བའི་སྐབས། བོད་ནང་གི་བོད་མི་ཚོ་ལ་སྟག་གཟིག་གི་པགས་པའི་རྒྱན་གོས་གསོལ་བ་དེ་བོད་པའི་མཚན་ཤས་དང་ངོ་ཚ་དགོས་པ་ཞིག་ཡིན་པའི་བཀའ་སློབ་ནན་མོ་ཞིག་བསྩལ་བ་ནས་བཟུང་། བོད་ནང་གཙོ་བོ་བྱས་པའི་བོད་མིའི་གནས་ཡུལ་ས་ཕྱོགས་གང་སར་པགས་རིགས་ཀྱི་རྒྱན་གོས་དེ་དག་མེར་སྲེག་བཏང་སྟེ། དེ་རིགས་མཚམས་འཇོག་དང་སྟོངས་ལ་ཉེ་བའི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱེད་པའི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་རེད། ད་རེས་སླར་ཡང་གནམ་ལོ་གསར་ཚེས་ཀྱི་སྐབས་དང་བསྟུན་ཡུན་ནན་ཞིང་ཆེན་ཁོངས་སུ་གཏོགས་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཁོངས་ཀྱི་ལྗང་ལུས་གྲོང་ཚོའི་དྲང་སྲོང་སྡེ་བའི་མི་མང་ནས་རྒྱན་གོས་ཆེད་དུ་ཉེས་མེད་རི་སྐྱེས་སྲོག་ཆགས་མང་པོ་དམར་གསོད་གཏོང་བའི་ཡུལ་སྲོལ་ངན་པ་དེ་གཏན་དུ་འགོག་ཐབས་ཆེད། ཁྱིམ་ཚང་སོ་སོ་ནས་མ་སྐུལ་དང་བླངས་ཀྱིས་བ་ཤ་དང་སྟག་པགས་གཟིག་པགས་སོགས་མི་མང་འདུ་འཛོམས་སར་འཁྱེར་ཡོང་སྟེ་མེར་སྲེག་བཏང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།